༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་ནི་ཁ་ཡོད་ལག་ཡོད་དང་བོད་རྒྱ་གཉིས་ཀར་ཕན་ཐོགས་ཡོད་པ་ཞིག་ཡིན་པ་བཀའ་གནང་བ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ནང་ཆོས་དད་རང་དབང་གི་གནས་སྟངས་ཞན་པོའི་ཐོག་གནས་ཡོད་པའི་སྙན་ཐོ་བཏོན་པ། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་འབྱུང་ཐབས་ཀྱི་བསམ་འཆར་གྱི་ཡིག་ཆར་བོད་མིའི་མངོན་འདོད་སྒྲུབ་པའི་ནུས་པ་ཡོད་པ་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་17དང་ཕྱི་ལོ་2018 ཟླ་བ་ལྔ་པའི་ཚེས་31གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དུ་བཅར་བའི་བོད་མི་རྣམས་ལ་མཇལ་ཁ་སྩལ་བའི་སྐབས། དབུ་མའི་ལམ་གྱི་སྲིད་བྱུས་དེ་ནི་ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་ཤིག་དང་བོད་རྒྱ་གཉིས་ཀར་ཕན་ཐོགས་ཡོད་པའི་སྲིད་བྱུས་ཤིག་ཡིན་པའི་བཀའ་སློབ་སྩལ་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་ལྔ་པའི་ཚེས་30ཉིན་གྱི་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོའི་ཚོགས་བཅར་བ་600བརྒལ་བ་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སྐབས། དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནད་དོན་མང་པོ་ཞིག་ལ་དགོངས་བཞེས་ཀྱིས་འདོན་གནང་མཛད་པ་ཞིག་ཡིན་པ་དང་། དེ་ལ་བརྟེན་ནས་བོད་གཞིས་བྱེས་གཉིས་སུ་འབྲེལ་བ་མཐུད་ཐུབ་པ་ཞིག་བྱུང་ཡོད་པ་མ་ཟད། དེར་རྒྱ་རིགས་མཁས་པ་མང་པོས་རྒྱབ་སྐྱོར་གནང་གི་ཡོད་པ་དང་། རྒྱ་གར་གཞུང་དང་ཨ་རི། ཡོ་རོབ་སོགས་ནས་རྒྱབ་སྐྱོར་གནང་གི་ཡོད་པ་དང་། བོད་ཀྱི་དཀའ་རྙོག་དེ་ཡང་རྒྱ་མིར་དགྲར་འཛིན་ནས་ཁ་གཏད་བྱས་ནས་འགྲུབ་ཡ་མེད་པ་ཞིག་ལ་བརྟེན་ནས། རྒྱ་མི་རིགས་གྲོགས་སུ་འཛིན་ནས་གྲོས་མོལ་གྱི་ཐོག་ནས་སེལ་དགོས་པ་ཞིག་ཡིན་སྟབས། ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་མ་ཡིན་པ་དང་། ཆོས་ཕྱོགས་ནས་རྒྱ་ནག་ནང་ནང་པ་མང་པོ་ཡོད་སྟབས། ཆོས་དང་སྲིད་གཉིས་ཀའི་ཐོག་ནས་མཐུན་ཕྱོགས་འགྱུར་བ་འདིས་རྒྱབ་སྐྱོར་ཆེ་བ་ཡོང་གི་ཡོད་ཅེས་བཀའ་སྩལ་གནང་སོང་། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན། ཡང་ཁོ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བོད་པ་ལ་དགའ་མོས་ཤུགས་ཆེན་པོ་ཡོད་པ་ཡིན་ནའི། ཡང་ཆབ་སྲིད་ཀྱི་ཐོག་ནས་འགལ་རྐྱེན་འཕྲད་ཡ་ཅིག་ཡོང་གི་རེད་བ། ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་མེད། ཁ་བྲལ་བྱེད་ཀྱི་མེད་ཟེར་ལབ་དུས་ཁོ་ཚོ་སྡུག་བདེ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཤེས་སོང་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་དང་པོ་ད་ཅིག་གི་ཁ་སོ་གསར་གཏོད་རེད་ཟེར་བ་རེད། ཅིག་བྱེད་མཁན་དེ་ད་ངས་བྱས་པ་རེད། བྱས་ཙང་ཀ་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་གཏམ་མགོ་ལན་མཇུག་ངས་སྐྱེལ་དགོས་ཀྱི་ཡོད་རེད། ཡང་ང་ཚོས་རང་བཙན་རྩོད་ལེན་བྱས་པ་ཡིན་ན། རྒྱ་མིས་བཤད་ཡག་གི་ཁ་བྲལ་ཟེར་ཡག་དེ་ཆགས་ཀྱི་ཡོད་སྟབས། བོད་ནང་དམ་དྲག་བྱེད་ཡག་དང་ཁོང་ཚོར་དགོས་མཁོ་དེ་ཆགས་ཀྱི་འདུག་ཅེས་བཀའ་གནང་སོང་། ཁ་བྲལ་བྱེད་ས་མིང་འདི་བཞག་ཐུབ་ན། ཁ་བྲལ་གྱི་མིང་འདི་ཐོག་ནས་རྡུང་རྡེག་གཏོང་ཡག་ལས་སླ་ཡོད་རེད་བ། ཏཱ་ལའི་བླ་མས་ཁ་བྲལ་བྱེད་ཀྱི་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་རྒྱ་ནག་མི་མང་གིས་འོ་ན་ཏཱ་ལའི་བླ་མ་ཨ་ནི་རྒྱ་ནག་ལ་ཡོང་མ་ཤོག་ག་རེ་བྱས་པ་རེད་ལབ་པ་ཡིན་ན། འགྲེལ་བཤད་རྒྱག་ཡག་ཁག་པོ་འདུག་ག། ཁ་བྲལ་བ་རེད། ཁ་བྲལ་བ་རེད་ལབ་ན་རྡུང་རྡེག་གཏོང་ཡག་དེ་ལས་སླ་ཡོད་རེད་བ། ས་དེ་འདྲ་ཡིན་དུས། འཛམ་བུ་གླིང་གིས་ད་ང་ཚོས་ཁ་བྲལ་བྱེད་ཀྱི་མེད་པ། རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་གིས་ཤེས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་རྒྱ་ནག་གི་དེ་ལས་ཁུངས་ཁག་ཤས་ཀྱིས་ད་དུང་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་ཟེར་གྱི་འདུག་བ། དེ་ཁོ་ཚོར་ཕན་གྱི་འདུག་བ། ང་ཚོས་དེ་རང་བཙན་ཟེར་སྐད་བརྒྱབ་པ་ཡིན་ན་ཁོ་ཚོར་དགོས་ཡག་དེ་ཆགས་སོང་བ། བོད་ནང་ལ་ཡིན་ནའི་དྲག་གནོན་བྱེད་ཡག་ལས་སླ་པོ། བཙན་བྱོལ་ནང་ཆོལ་ཁ་དང་ཆོས་ལུགས་ལུང་ཚན་དང་ཆབ་སྲིད་ལྟ་གྲུབ་མི་འདྲ་བའི་འཐེན་འཁྱེར་མ་བྱས་པར་ཆིག་སྒྲིལ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། ད་ག་ནང་བཞིན་ང་ཚོ་དེ་ཆབ་སྲིད་ཀྱི་ཅིག་དཔེར་ན་ང་ཚོ་རང་བཙན་རྩོད་མཁན་ཡིན་ས་རེད། ང་ཚོ་ཡིན་ན་དབུ་མའི་ལམ་ལ་རྩོད་མཁན་ཡིན་ས་རེད། འདྲ་བྱས་ནས་ཡང་ཅིག་ཤོག་ཤོག་འདི་ཆགས་སོ་རུ་དེ་འདྲས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། རེད་བ། སོ་སོ་སོའི་བསམ་ཚུལ་དང་ལྟ་ཚུལ་མི་འདྲ་མི་འདྲ་ཡོང་གི་རེད། དེ་གནས་ཚུལ་ཁག་ཁག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་འདིས་རང་ཉིད་སྲིད་བྱུས་འདིར་རྒྱབ་སྐྱོར་ཞུས་པ་འདི་འགྲིག་འདུག་བསམ་པའི་སེམས་ཚོར་བྱུང་ཅེས། དེ་དུས་རབས་21ནང་ལ་ཡ་འདི་ནང་ལ་ཡ་ང་ཚོ་རྒྱ་ནག་མཉམ་དུ་ཡ་འདུག་བྱས་ནས་ད་མཚོན་ཆ་ཁྱེར་ཅིག་འཛིང་པ་ན་ད་དཀོན་མོ་ད་ཉི་མ་ཡི་གཉིད་ལམ་རང་རེད། དེ་འདྲ་ཡིན་དུས་ཙམ་ཡ་དགྲ་མཉམ་དུ་ཡ་ང་ཚོས་ཀྱི་ད་སྐད་ཆ་བཤད་བྱས་དགྲ་གཉེན་ལ་བཀུག་ཟེར་བ་དེ། དགྲ་གཉེན་ལ་བཀུག་ཅིག་རྒྱ་རིགས་མཉམ་དུ་སྐད་ཆ་བཤད་དེ་འདྲ་བྱས་པ་ཡིན་ན་དངོས་གནས་ཁོ་རང་ཁེ་ཕན་ཆེན་པོ་དང་དེ་ལ་ཡ་གྱོང་མེད་པ་དེ་འདྲ་རོ་ཞིག་ངས་མཐོང་སོང་། དབུ་མའི་ལམ་ལ་ངེས་པ་རྙེད་པ་ཞིག་བྱུང་ཞེས། ཨོ་ད་སྔོན་མ་ནས་དེབ་ནང་སྦྱངས་བསྡད་ཡོད་ར་དབུ་མའི་ལམ་ལས། ད་ཕྱིས་སུ་གོང་ས་མཆོག་ནས་ཐོས་ད་མ་གཞི་སྤྱི་བཏང་གོང་ས་མཆོག་ཐེངས་དང་པོ་མཇལ་དུས་སྒང་ལ་དབུ་མའི་ལམ་བརྒྱུད་ནས་མཇལ་བ་དེ་དབུ་མའི་ལམ་གྱི་ད་ཟབ་སྦྱོང་འདི་ལ་འཛུལ་ཞུགས་བྱས་ནས་ད་མཇལ་ར་འདི་ཡང་ང་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་ར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་གི་བོད་མི་ཚོས་ཆོལ་ཁ་དང་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་དོར་བའི་ཐོག་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ནུས་པ་སྤུངས་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་དེ་ཕྱི་ཟླ་5་པའི་ཚེས་26་ནས་31་བར་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གི་ནང་འཚོགས་པ་དང་། ཉིན་གྲངས་དྲུག་རིང་བརྗོད་གཞི་མི་འདྲ་བའི་ཐོག་གསུང་བཤད་གནང་མཁན་གྱི་སྐུ་མགྲོན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་པད་མ་འབྱུང་གནས་ལགས། རྒྱ་རིགས་དམངས་གཙོ་དོན་གཉེར་ཅན་མིང་ཤའོ་སོགས་ཡོད་ཅིང་། དེ་ནས་ཚོགས་ཆུང་ཆ་བགོས་ཀྱིས་གྲོས་གཞི་མི་འདྲ་བའི་ཐོག་བགྲོ་གླེང་གནང་འདུག་ཉིན་དང་པོར་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་ཟུར་པད་མ་འབྱུང་གནས་ལགས་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ཟུར་པ་བི་ཇེ་སིང་མན་ཀོ་ཏི་ཡ་མཆོག་ཆེད་ཕེབས་གནང་ཡོད་པ་རེད། ཚོགས་ཟུར་པད་མ་འབྱུང་གནས་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ནི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན་པ་སོགས་ངོ་སྤྲོད་གནང་བ་དང་སྦྲགས། གཞོན་སྐྱེས་ཚོས་སྲིད་བྱུས་འདི་ཤེས་པའི་ཐོག་ནས་བདག་ཉར་བྱ་རྒྱུ་གལ་ཆེ་ཡིན་པ་གསུངས་འདུག་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་འདི་གཟིགས་རོགས་གནང་། སྐུ་མགྲོན་གཙོ་བོ་མཆོག་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་མཐའ་གཉིས་སུ་མ་ལྷུང་བའི་སྲིད་བྱུས་ཤིག་ཡིན་ཅིང་། མཐའ་གཅིག་ནི་རང་བཙན་གཙང་མ་རྩོད་ཡ་དང་། མཐའ་གཞན་གཅིག་ནི་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་འཛིན་སྐྱོང་ས་ཁུལ་མང་དག་ཞིག་ལ་དབྱེ་ཡོད་པ་དེ་ཉིད་མ་ཡིན་པར། རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་འོག་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡ་དེ་རེད་ཅེས་གསུངས་པ་དང་སྦྲགས། སྲིད་བྱུས་འདི་བཞིན་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། དེ་ནས་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་མི་མང་གི་དབང་ལུང་ཡོད་པའི་ཡང་དག་པའི་སྲིད་བྱུས་ཤིག་ཡིན་པ་དེ། གཞོན་སྐྱེས་ཚོས་དེའི་ནང་དོན་རྟོགས་པའི་ཐོག་ནས་བདག་ཉར་བྱེད་དགོས་ཀྱི་རེད་ཅེས་གསུངས་གནང་སོང་། ན་གཞོན་མང་པོ་ཞེ་པོ་ཅིག་ཕེབས་ཤག་ད་འདི་གས་འདི་ང་ཚོའི་སོན་རྩ་རེད། ལོ་རྒན་པ་ཚོ་ཡར་ཡར་འགྲོ་གི་རེད། གཞོན་པ་ཚོ་གིས་སྲིད་བྱུས་ཡང་དག་པ་འདི་ཉར་དགོས་ཡ་འདི་ད་རྣམ་པ་ཚོས་འགན་འཁྲི་གི་ཡོད་རེད། ཉར་ཡ་དེ་ཡང་འདི་གི་ནང་དོན་རྟོགས་པའི་ཐོག་ནས་ཉར་དགོས་ཀྱི་རེད་མ་གཏོགས་པའི་རྟོགས་ལ་མ་རྟོགས་ཤིག་དང་། སྤྱི་བཏང་ཅིག་གི་ད་གིན་ཅིག་ངས་ཞུས་སོང་། ཅིག་དབང་འདུས་དད་པའི་རྗེས་འབྲང་གི་ངོ་བོའི་ཐོག་ནས་བྱས་པས་ན། འདི་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད། དེ་ཙང་འདི་གི་ནང་དོན་འདི་གས་འདི་གསལ་པོ་ཅིག་རྟོགས་པའི་ཐོག་ནས་ང་ཚོ་འགྲོ་དགོས་འདི་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། ཡང་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་བཀའ་སློབ་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་མན་མཆོག་ནས་ཚོགས་ཆེན་ཐོག་བསྩལ་བའི་གསུང་འཕྲིན་དང་། གཞན་ཡང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་མཆོག་གཡུང་དྲུང་བོན་གྱི་དབུ་འཛིན་མཆོག་དཔལ་ཇོ་ནང་པའི་དབུ་འཛིན་མཆོག་བཅས་བླ་ཆེན་ཁག་དང་། གཞན་ཡང་ལྕམ་ནེན་སི་པེ་ལོ་སི་མཆོག་གི་གསུང་འཕྲིན་ཁག་ཚོགས་ཐོག་སྙན་སྒྲོན་གནང་སོང་བ་དང་། ཡང་དམིགས་བསལ་སྐུ་མགྲོན་རྒྱ་རིགས་མཁས་དབང་མིང་ཤའོ་མཆོག་ནས་ཁོང་གིས་ཆུ་ཚོད་48་ནང་རང་གི་ངོ་དེབ་བརྒྱུད་རྒྱལ་ཁབ་དགུ་ནས་རྒྱ་རིགས་64་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པའི་ས་རྟགས་བསྡུ་རུབ་ཞུས་ཡོད་ཅེས་རྒྱབ་སྐྱོར་གྱི་གསུང་བཤད་གནང་སོང་བ་དང་། དམིགས་བསལ་སྐུ་མགྲོན་སྐུ་ཞབས་བི་ཇེ་སིང་མན་ཀོ་ཏི་ཡ་མཆོག་ནས་1962་ལོར་ས་མཚམས་ལ་བོད་མི་སྐྱབས་བཅོལ་བའི་དཀའ་སྡུག་དངོས་སུ་མཐོང་བའི་གང་ཟག་ཞིག་གིས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་མ་བྱས་པར་བསྡད་ཐབས་མེད་པ་ཞིག་ཡིན་སྟབས། རྒྱབ་སྐྱོར་མཚོན་ཆེད་བཅར་བ་ཡིན་ཞེས་གསུངས་གནང་སོང་། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་འདི་གོ་སྒྲིག་ཞུ་དགོས་དོན་ནི། གཞུང་གི་སྲིད་བྱུས་ལ་དབུ་འོག་དཔུང་འདེགས་དང་། མང་ཚོགས་དང་རྒྱ་རིགས་མི་མང་ཁྲོད་གོ་རྟོགས་སྤེལ་ཡ་ཆེད་དུ་ཡིན་སྐོར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་སོང་བ་དང་། ཡང་ཉིན་དྲུག་རིང་གི་ཚོགས་ཆེན་འདིའི་ཐོག་གནད་དོན་དང་བརྗོད་གཞི་མི་འདྲ་བ་བཞི་ཡི་ཐོག་གྲོས་བསྡུར་གནང་རྒྱུ་ཡིན་སྐོར། ཨ་ནི་རྒྱ་རིགས་འབྲེལ་མཐུད་ཀྱི་ཕྱོགས་དེ་ལ་ད་དེ་རིང་སང་ཉིན་རྒྱ་རིགས་འབྲེལ་མཐུད་ཀྱི་རྣམ་པ་ཞིག་ཡོད་རེད་དེ། ཡིན་ན་མི་མང་མི་མང་དང་ཅིག་བར་དུ་ན་འབྲེལ་བ་ཤུགས་ཆེན་པོ་ཞིག་ད་ལྟ་ཚུགས་ཐུབ་ཀྱི་ཡོད་མ་རེད། དེ་ཚོ་གི་ཐོག་ལ་ཡང་གྲོས་བསྡུར་བྱས་ནས་ད་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར། ད་གཙོ་ཆེ་ཤོས་ཤིག་དེ་ཚོ་བྱས། མ་འོངས་ཕུགས་རྒྱང་རིང་པོར་གཞོན་སྐྱེས་ཚོས་སྲིད་བྱུས་འདིར་གོ་རྟོགས་ཐུབ་སླད་ཡིན་སྐོར། ང་ཚོ་གཞོན་སྐྱེས་ཚང་མ་མཉམ་དུ་བྱས། མཉམ་དུ་འཛོམས་ཡ་ཆེད་དུ་བྱས། ཨ་ནི་ག་རེ་དབུ་མའི་ལམ་ལབ་མཁན་འདི་ག་རེ་རེད། ག་རེ་བེ་ནི་ཕིཊ་ག་རེ་ཡོད་རེད། འདི་ཚོ་ཚང་མ་ད་སློབ་སྦྱོང་འདི་རག་བྱས། བགྲོ་གླེང་མཉམ་དུ་བྱས། མི་མཉམ་དུ་འབྲེལ་བ་བཟོས་ཏེ་མཉམ་དུ་ཆགས་ཡ་ཆེད་དུ་ད་འདི་ཚོ་དེ་ལ་གལ་ཆེན་པོ་མཐོང་ནས་དེ་སླེབས་པ་ཡིན། ཚོགས་ཆེན་འདིའི་ནང་མཉམ་ཞུགས་གནང་མཁན་གཞོན་སྐྱེས་ཤིག་གིས་བསམ་ཚུལ་བརྗོད་དོན་ལ། ང་ཚོའི་མཐོ་སློབ་ཁག་ལ་ཨ་ནི་འདིའི་གསལ་བསྒྲགས་དེ་འབྱོར་སོང་ར། དུས་ཚོད་སྐབས་ལ་ང་ཚོ་བོད་པ་བཞི་ཡོད་དུས་ཨ་ནི་གཞིས་ཀ་གི་ངོས་ནས་ད་དེ་འདྲའི་འགྲོ་དབུ་མའི་ལམ་གྱི་འདི་འདྲའི་ཚོགས་ཆེན་ཆེན་པོ་ཅིག་ཚོགས་ཡོད་ན་ཨ་ནི་དེ་ལ་བཅར་ཡ་འགྲོ་གལ་ཆེན་པོ་རུ་སོང་སོང་། འོན་ཏེ་གི་ཨ་ནི་དེ་འདྲའི་འགྲོ་ཞིག་ད་སོ་སོ་ཡི་བསམ་བློ་ཅིག་དེ་མཉམ་དུ་འདི་ལ་འདོད་པ་ཡོད་བྱས་དེ་འདྲའི་འགྲོ་ཕྱིན་ཚུར་སླེབས་རྒྱུ་ཡིན། དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་གཞུང་འབྲེལ་གཏན་འབེབས་གནང་བའི་སྲིད་བྱུས་ཤིག་ཡིན་ཡང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རང་བཙན་འཐབ་རྩོད་ཀྱི་སྲིད་བྱུས་འཛིན་མཁན་ཚོགས་པ་དང་མི་སྒེར་སོགས་ཡོད་ཅིང་། ཉེ་ལམ་འདི་ཚེས་23་ནས་25་བར་ཉིན་གསུམ་གྱི་རིང་རྒྱལ་སྤྱིའི་རང་བཙན་ལྷན་ཚོགས་ཤིག་བཞུགས་སྒར་རྡ་རམ་ས་ལར་བསྐོང་ཚོགས་གནང་ཡོད་པ་རེད། སྐབས་དེར་རང་བཙན་འཐབ་རྩོད་ཀྱི་ལྟ་གྲུབ་འཛིན་མཁན་ཚོགས་པ་ཆེ་ཤོས་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཚོགས་པའི་ངོ་བོ་ཐོག་ནས་ཚོགས་འདུའི་ནང་མཉམ་ཞུགས་གནང་མེད་པ་རེད་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་དབུ་མའི་ལམ་གྱི་ཚོགས་འདུ་ཉིན་བཞི་པ་དེ་ཕྱི་ཟླ་5་པའི་ཚེས་29་ཉིན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དང་དེའི་མཇུག་གནོན་གསལ་བཤད་ཡིག་ཆ་གཉིས་ཀྱི་ཐོག་གསུང་བཤད་གནང་ཞིང་། ཡིག་ཆ་དེ་ཉིད་གཞིར་བཞག་གི་ལག་ལེན་ཚུལ་བཞིན་བྱུང་ན་བོད་མིའི་མངོན་འདོད་འགྲུབ་པའི་ནུས་པ་ཡོད་པར་ཡིད་ཆེས་གནང་གི་ཡོད་པ་བཀའ་གནང་འདུག། རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོ་དེ་བཞུགས་སྒར་རྡ་ས་ཟློས་གར་ཚོགས་ཁང་ནང་དུ་འཚོགས་བཞིན་ཡོད་པ་ལྟར། ཚོགས་ཆེན་གྱི་ཉིན་བཞི་པ་འདི་ཚེས་29ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་འབྲེལ་མོལ་གྱི་དམིགས་བསལ་སྐུ་ཚབ་ཚོགས་ཆུང་ནས་རྒྱ་ནག་གཞུང་ལ་ཕུལ་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དང་། བསམ་འཆར་ཡིག་ཆ་དང་འབྲེལ་བའི་གསལ་བཤད་ཀྱི་ཡིག་ཆ་གཉིས་ཀྱི་ནང་དོན་རེ་རེ་བཞིན་འགྲེལ་བཤད་གནང་སོང་བ་དང་། ད་དུང་ཞིབ་ཕྲ་ཤེས་རྟོགས་དགོས་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ལ་བལྟས་པ་ཡིན་ན་ཤེས་རྟོགས་ཡོང་ངེས་རེད་ཅེས་གསུངས་པ་དང་སྦྲགས། ཡིག་ཆ་འདིའི་ནང་གསལ་བའི་རང་སྐྱོང་གི་གནས་བབ་ཆ་ཚང་བ་ལག་ལེན་འཁེལ་བ་ཡིན་ན། རྒྱ་ནག་དབུས་གཞུང་དང་དམར་ཤོག་ཚོགས་པ་གཉིས་ནས་ཁ་ཞེ་མ་མཚུངས་པའི་བྱེད་ཕྱོགས་མ་བྱུང་བ་ཡིན་ན་བོད་མིའི་མངོན་འདོད་འགྲུབ་ཐུབ་པའི་ཡིད་ཆེས་ཡོད་ཅེས་བཀའ་གནང་སོང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་དོན་མཐར་ཐུག་པ་ཡིག་ཆ་གཉིས་ཀྱི་ནང་སྡོམ་བརྒྱབ་བཞག་པ་དེ་ཡིས། ད་དྲི་བ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ལག་ལེན་ལ་འཁེལ་བ་ཞིག་བྱུང་པ་ཡིན་ན། བོད་མི་རིགས་ཀྱི་གནས་སྐབས་དང་མཐར་ཐུག་གི་མངོན་འདོད་སྒྲུབ་ཐུབ་ཡ་ཞིག་དང་། བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁེལ་བའི་ལས་འགན་སྒྲུབ་པ་ལ་ཡ། བར་ཆད་མེད་ལ་མཐུན་རྐྱེན་ཚང་བ་ཅིག་ཡོང་གི་རེད་པས་ཟེར་ན། དེ་ཡོང་གི་རེད་བསམ་པའི་ཡིད་ཆེས་དེ་རྨོངས་དད་ཙམ་མ་ཡིན་པ། རིགས་པའི་ལམ་ནས་སྒྲུབ་ཐུབ་ཡ་ཅིག་དངོས་ཡོད་ཀྱི་གནས་ཚུལ་ཡིན་པ་ཅིག་གོང་ས་མཆོག་གིས་གཟིགས་ཀྱི་ཡོད་རེད། བྱས་ཙང་ཡིག་ཆ་འདི་ཚོ་ནང་ལ་མཐུན་འགྱུར་ཞབས་འདེགས་ཞུ་མཁན་ཚོ་གིས་འདི་གནས་ཚུལ་འདི་གསལ་པོ་ཅིག་ཕྱིན་ཡོད་རེད་བསམ་འདུག། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་གྲུབ་བསྟུན་བརྗོད་གཞི་དང་འབྲེལ་བའི་བཀའ་འདྲི་ཞུ་མཁན་ཁོངས་ནས་ཨ་རི་ནིའུ་ཡོག་ནས་ཡིན་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཉེ་ཆར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་དབང་གི་སྟངས་འཛིན་ལ་འགྱུར་བ་ཕྱིན་ནས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ལ་འགྱུར་བ་འགྲོ་རྒྱུ་ཡིན་པ་རྒྱ་རིགས་སློབ་དཔོན་མིང་ཤར་ནས་དཔྱད་ཞིབ་གནང་འདུག། གལ་སྲིད་འགྱུར་བ་དེ་འདྲ་ཞིག་འགྲོ་བ་ཡིན་ན་བོད་མིའི་སྒྲིག་འཛུགས་དང་བོད་མིའི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་སམ་བཀའ་འདྲི་ཞུས་པར། ཕྱོགས་ཐམས་ཅད་ནས་མི་རིགས་ས་གནས་རང་སྐྱོང་གི་ལྟ་གྲུབ་ཁོ་རང་མེད་པ་ཆགས་ནས། མི་རིགས་གཅིག་གི་ནང་ལ་ཡང་མི་རིགས་ཚང་མ་སིམ་འགྲོ་ཡག་གི་འགྱུར་བ་ཅིག་ཕྱིན་པ་ཡིན་པ་ཡིན་ན་ནི། འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཧ་ཅང་གི་རླབས་ཆེན་གྱི་འགྱུར་བ་ཅིག་རེད། དེ་དུས་ང་ཚོ་བསམ་བློ་གཞི་རིམ་ནས་གསར་པ་བཏང་དགོས་ཡ་ཅིག་ཆགས་ཀྱི་རེད་མ་གཏོགས། འདི་ད་ནི་ཚོད་དཔག་བྱེད་ཐུབ་ཡ་ཁག་པོ་རེད་བསམ་འདུག། ཡང་བཅར་འདྲི་ཞུ་མཁན་གཞན་ཞིག་གིས། ང་ཚོའི་རྒྱ་གར་ནང་ལ་ཡང་བོད་རང་བཙན་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་ཆེ་ཅིག་གིས་ག་རེ་གསུངས་འདུག་ཟེར་ན། གལ་སྲིད་བོད་ཀྱི་བདེན་མཐའ་དེ་དབུ་མའི་ལམ་བརྒྱུད་ནས་སེལ་བ་ཡིན་ན། རྒྱ་གར་དང་རྒྱ་ནག་དཀྱིལ་མ་ལ་ཡང་ད་ནང་ས་མཚམས་ཀྱི་རྩོད་རྙོག་དེ་མུ་མཐུད་ནས་ལྷག་རེད། འོ་དེ་ག་ལ་སློབ་དཔོན་མཆོག་ནས་བཀའ་སློབ་ཞིག་གནང་རོགས་ཞུ། ཐུགས་རྗེ་གནང་། རྒྱ་གར་གྱིས་རྒྱ་མི་ལ་དམག་བརྒྱབ་ནས། བོད་དེ་རྒྱ་མིའི་འོག་ནས་བང་ག་ལ་དེཤ་བྱུང་བ་ནང་བཞིན། དེའི་བྱུང་རབས་ནང་བཞིན་དེ་འདྲ་བཟོ་གི་རེད་པས་ཟེར་དྲིས་པ་ཡིན་ན། དེ་ལན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་དེ་མང་ཆེ་བ་ཅིག་སེམས་ཚོར་ལ་བརྟེན་པའི་སྐད་ཆ་ཅིག་རེད་མ་གཏོགས་དངོས་དོན་ལ་བརྟེན་པའི་སྐད་ཆ་ཆགས་དགོས་པ་མ་རེད། ད་ལྟའི་རྒྱལ་སྤྱི་ནང་གནས་ཚུལ་ག་འདྲ་ཕྱིན་པ་ཡིན་ནའི། དངོས་དོན་ལ་བརྟེན་པ་ཅིག་མ་གཏོགས་སེམས་ཚོར་ལ་བརྟེན་པ་ཅིག་གིས་ཕན་ཐོགས་ཀྱི་ཡོད་མ་རེད། སེམས་ཚོར་ཟེར་དུས་སྐབས་ལ་ཨི་མོ་ཤི་ནལ། སེམས་ཀྱི་ཚོར་བའི་ནང་འདི་དགོས་ཀྱི་རེད་འདི་དགོས་ཀྱི་མ་རེད་ཟེར། ད་ང་རང་ཚོ་གང་ཟག་སྒེར་གྱི་མི་ཚེ་ལ་ཆ་བཞག་པ་ཡིན་ནའི་སེམས་ཚོར་མང་པོ་ཞེ་པོ་ཅིག་ཡོད་རེད་པ། ང་འདི་འདྲས་བྱུང་ན་འདི་འདྲས་བྱུང་ན་ཟེར་མང་པོ་དྲན་གྱི་རེད་དེ། དེ་གང་ག་ལོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས། སེམས་བསམ་པའི་བར་སྣང་ལ་རྟ་རྒྱུག་ན་ཡང་། དོན་ཡང་སྙིང་བར་སྲིད་ལ་སུ་མི་ཐེ་ཟེར་བོད་པའི་གནའ་མི་གཏམ་དཔེ་ཅིག་ཡོད་རེད། དེ་སུ་རབ་རེད། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉིན་དྲུག་རིང་འཚོགས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐོག་རྒྱ་གར་དང་བལ་ཡུལ་འབྲུག་དང་ཨ་མི་རི་ཀ། ཧོང་ཀོང་དང་ཡུ་རོབ་བཅས་རྒྱལ་ཁབ་དྲུག་དང་ས་གནས་ཁག་24ཙམ་ནས་ཚོགས་བཅར་བ་དང་ལས་བྱེད་བསྡོམས་མི་གྲངས་600ཙམ་མཉམ་འཛོམས་བྱུང་ཡོད་འདུག། ཟླ་བ་འདིའི་ཚེས་29ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་2017ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། བོད་ནང་ཆོས་དད་རང་དབང་གི་གནས་སྟངས་སྐྱོ་པོ་ཡོད་པ་གསལ་སྟོན་གྱིས། ཆོས་བྱེད་མི་སྣ་གང་བྱུང་འཛིན་བཟུང་དང་རྡུང་རྡེག་བོར་བརླག་དང་ཐ་ན་རང་ལུས་མེར་སྲེག་བྱེད་དགོས་པའི་གནས་སུ་གྱར་ཡོད་པ་ཐེར་འདོན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་མཆོག་གི་མཚན་ཐོག་ནས་སྤེལ་བའི་ལོ་འཁོར་གྱི་སྙན་ཐོ་དེའི་ནང་། བོད་རང་སྐྱོང་ལྗོངས་དང་དེ་བཞིན་བོད་མི་གནས་ཡུལ་གྱི་ས་ཁུལ་ཡོངས་ཀྱི་ནང་བོད་མི་ཚོའི་ཆོས་དད་རང་དབང་ལ་རྒྱ་ནག་གཞུང་གིས་ཚོད་འཛིན་དང་དམ་དྲག། ལྷག་པར་དུ་ལྷ་རུང་སྒར་དང་ཡ་ཆེན་སྒར་བཅས་སོགས་ཀྱི་གྲྭ་བཙུན་གྲངས་འབོར་ཚོད་འཛིན་བྱེད་བཞིན་པ་ཁག་གི་གནས་ཚུལ་ཞིབ་ཕྲ་བཀོད་ཐོག། བླ་སྤྲུལ་ངོས་འཛིན་ལ་གཞུང་གིས་སྟངས་འཛིན་བྱས་པ་སོགས་བོད་མི་ནང་པ་ཚོའི་སེམས་ཁམས་དང་མི་མཐུན་པའི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་སོགས་བཀོད་འདུག་ལ། དེ་བཞིན་རྒྱ་གར་ནང་གི་བོད་བརྒྱུད་ནང་བསྟན་གྱི་ལྟེ་གནས་ཁག་གི་ནང་སློབ་གཉེར་ཟིན་པའི་དགེ་བཤེས་རྣམས་ལ་བོད་ནང་སློབ་ཁྲིད་བྱེད་མི་ཆོག་པ་སོགས། མདོར་ན་བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས། བོད་མི་ཚོས་འུ་ཐུག་ངང་རང་ལུས་མེར་སྲེག་གནང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་བཀོད་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་བའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་བཀའ་མོལ་ཞུ་གི་ཡིན། སྐུ་ངོ་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལོ་འཁོར་གཅིག་གི་ནང་ལ་ཡང་སྙན་ཐོ་འདྲ་མི་འདྲ་མང་པོ་བཏོན་སྲོལ་ཡོད་པའི་ནང་ལ། ད་འགྲོ་བ་མིའི་ཐོབ་ཐང་གི་སྐོར་གྱི་སྙན་ཐོ་དེ་བཏོན་བྱས་རྒྱུན་རིང་པོ་འགྲོ་གི་ཡོད་མ་རེད། དེ་ནས་ཕྱི་ཟླ་5་པའི་ཚེས་པ་29འི་ཉིན་ཀ་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་དང་འབྲེལ་བའི་སྙན་ཐོ་འདིའི་ནང་ལོགས་ལ་བོད་ནང་གི་གནས་སྟངས་གསུངས་བྱས། ཨ་ནི་ཛ་དྲག་ཞེ་དྲག་ཡོད་པ་དང་། བོད་ནང་ལ་ཆོས་དད་དམ་དྲག་ཡོད་པ་དེ་འདྲས་གསུངས་བྱས། སྐུ་ངོ་སྙན་ཐོ་འདིའི་ཐོག་ལ་ཡང་དགོངས་ཚུལ་ག་རེ་བྱུང་གནང་ཡོད་ན། ད་འདི་སྙན་ཐོ་འདི་ག་འདི་ལ་ཐོག་མར་མ་གཞི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་སྙན་ཐོ་ད་ལྟ་གསུངས་པ་ནང་བཞིན་གྱི་ད་ལོ་2017་ལོའི་གི་ཨ་ནི་ཆོས་དད་རང་དབང་དང་མཉམ་དུ་ད་ལྟ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་དཔེ་ཚུལ་ཞིག་འདུག་བྱེད་དུས་འདི་ཤུགས་ཆེ་དུ་ཆོས་དད་རང་དབང་སྐོར་ལ་སྙན་ཐོ་རྒྱས་པོ་ཞེ་པོ་ཞིག་བཏོན་ཤག་འདི་ནང་ལ་ཡ་གཙོ་བོ་འགྲོ་དུས་བོད་ནང་གི་གནས་ཚུལ་དེ་ཚོ་ཐོག་ལ་ཡ་ད་ཅིག་ཆོས་དད་རང་དབང་མེད་པའི་མེད་སྟངས་ཞིབ་ཕྲ་ཞེ་པོ་ཅིག་མ་ཉེས་འདི་བཏོན་ཡོད་ན་ཤག་དཔེར་ན་ཅིག་གི་འཛིན་བཟུང་བཀག་ཉར་བྱེད་ཀྱི་ཡོད་པ། ད་ག་ནང་བཞིན་གྱི་གར་སོང་ཆ་མེད་ལ་ཡ་བཏང་གི་ཡོད་པ། ད་གྲྭ་བཙུན་རྣམ་པ་ཚོ་དེ་འདྲ་ནང་བཞིན་གྱི་ཨ་ནི་ཡང་ཅིག་ནམ་རྒྱུན་ནས་གཅར་རྡུང་དེ་འདྲའི་དང་ཉེས་རྡུང་དེ་འདྲའི་གཟུགས་པོའི་ཐོག་ལ་ཡ་དེ་འདྲ་བཏང་གི་ཡོད་པ། དེ་ག་ཁྲིམས་གཅོད་གང་ཡང་མེད་པ་བྱས་བྱས་ཡང་བཙོན་འཇུག་བྱེད་ཀྱི་ཡོད་པ། དེ་དང་ཆབས་ཅིག་ལ་ཡ་ཡང་ཅིག་གི་ད་ནམ་རྒྱུན་ནས་དགོན་པ་གྲྭ་ཚང་ཚོ་ནང་ལ་ཡ་ཐེ་ཇུས་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ། ཡང་སྲིད་ངོས་འཛིན་སྐོར་ལ་ཡིན་ན་ཡང་ཐེ་ཇུས་མང་པོ་བྱེད་ཀྱི་ཡོད་པ། དེ་འདྲས་ཀྱི་བཟོ་འདྲ་བྱས་ད་རེས་སྙན་ཐོ་འདི་ཨ་ནི་ཕྱི་སྲིད་བློན་ཆེན་རང་དང་མཉམ་དུ་ལ་ཡ་ཆོས་དད་རང་དབང་རྒྱལ་སྤྱིའི་ཆོས་དད་རང་དབང་གི་གཙོ་འཛིན་ཡོད་རེད། ཁོང་གཉིས་ཀ་ཐོག་ནས་མར་འགྲེམས་སྤེལ་གནང་གསལ་བསྒྲགས་གནང་དེ་འདྲ་བྱས་ཤག་འདི་གསུང་དུས་ཙམ་པ་དཔེར་ན་སྐུ་ངོ་དེ་ཕེབས་བྱས་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་དེ་འདྲ་འབྲེལ་བ་གནང་པའི་སྐབས་ལ་ཡ། ད་དཔེར་ན་ཆོས་དད་རང་དབང་གི་སྐོར་གྱི་སྙན་ཐོ་ཚུར་བཏོན་པ་འདི་ཅིག་ཕྱི་སྲིད་ལས་ཁུངས་དང་འབྲེལ་བ་གནང་པའི་སྐབས་ལ་འདི་ཚོས་ཕན་ཐོགས་ཅིག་ད་ག་ཚོད་རེད། བོད་ནང་གི་ཆོས་དད་རང་དབང་ཐོག་ལ་ཡ་ཅིག་ཡར་རྒྱས་ཕྲན་བུ་ཡོང་ཡ་དང་འདི་འདྲའི་ཐོག་ལ་ཡ་ཕན་ཐོགས་ག་ཚོད་ཡོང་གི་རེད་དགོངས་ཀྱི་ཡོད་ན། ཕྱག་ལས་གནང་ཡ་ལ་ཡ་ཐུགས་བསྐྱེད་འགྲོ་གི་ཡོད་ན་མེད་ན། ཨོ་ཕན་ཐོགས་ཆེན་པོ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ཨ་རི་འདྲ་པོ་ཅིག་ཡིན་ན་ད་རྒྱལ་ཁབ་ཚང་མས་ཀྱི་རེ་བ་རྒྱག་བསྡད་ས་ལྟ་བསྡད་ས་དོ་སྣང་བྱེད་དགོས་ས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། བྱེད་དུས་ཙམ་པ་སྤྱིར་བཏང་ཁ་སང་སྔོན་མ་ང་ཚོའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་གྱིས་དེ་འདྲ་ཟེར་གྱི་འདུག་ད་ང་ཚོ་ཕྱི་ལོགས་ལ་ཡ་སྐད་འབོད་ག་ཚོད་ཅིག་བརྒྱབ་པ་དེའི་ཚོད་ཀྱིས་ཕ་གིའི་བཙོན་པ་ཚོ་ལ་ཡིན་ན་ཡང་བཙོན་པ་ནང་ནས་ཡང་ཁོ་རང་ཚོ་ནང་ཁུལ་ལ་ཁྱད་པར་ཞེ་པོ་ཞིག་འདུག་ཁོ་ཚོའི་ལྟ་སྟངས་འདྲ་པོ་ཅིག་ཡོད་རེད་བ། དོ་སྣང་བྱེད་སྟངས་བྱེད་སྟངས་དེ་ང་ཚོ་སྤྱི་ཡོངས་ཐོག་ནས་ཨ་རི་གཞུང་རང་གིས་ཨ་ནི་དེ་འདྲས་ཀྱི་ངོས་འཛིན་རྦད་དེ་གསལ་པོ་གནང་ཡོང་ཡ་དེ་ཁྲིམས་ཐོག་གི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་ཡིན་པ་ཡིན་ན་ཡང་ད་ཨ་རི་དང་མཉམ་དུ་ལ་ཡ་ཨ་ནི་ཨ་རི་ཅིག་སྐད་ཅིག་བརྒྱབ་ཡོང་དུས་ཨ་ནི་གཞན་པ་ཚོས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་བ་ལོ། དེ་གི་ཏན་ཏན་ད་རྒྱ་ནག་གཞུང་གིས་ཨ་རི་གཞུང་གིས་ག་རེ་ལབ་པ་དེ་ལ་སྣང་མེད་བཏང་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི། ཕྱི་ཟླ་7་པའི་ནང་ལོགས་ལ་ཡ་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་པོམ་པེ་ཨོ་གིས་དབུ་ཁྲིད་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ད་ཆོས་ལུགས་ཀྱི་ཅིག་ཚོགས་ཆེན་སོགས་ཅིག་ད་གཙོ་བོ་དེ་ཆོས་དད་རང་དབང་ཐོབ་ཐང་གི་ཡར་རྒྱས་ག་འདྲས་བཏང་དགོས་ཡོད་པའི་འདི་འདྲའི་ཐོག་ལ་ཚོགས་ཆེན་ཚུགས་གནང་གི་འདུག་ཁོང་རྣམ་པ་ཚོ་འདིའི་ཐོག་ལ་ཡ་བཀའ་མོལ་འདི་གས་བྱུང་ཡོད་ན། བྱུང་བྱུང་། ད་འདི་ཁ་སང་སྔོན་ལ་ཡ་ད་ལྟ་རྒྱལ་སྤྱིའི་ཨ་ནི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་འགན་འཛིན་གྱི་ཐེངས་མ་གཅིག་ང་ཚོ་ཐུག་པའི་སྐབས་ལ་ཞིབ་ཕྲ་བཀའ་མོལ་གནང་གི་འདུག་འདིའི་སྐབས་ལ་ད་འཆར་གཞི་དེ་ཡོད་པ་མ་གཏོགས་ལག་ལེན་ད་འཆར་གཞི་ནང་ལ་ཡ་ཕུལ་བཞག་ཡོད་གསུངས། ད་ཁ་སང་རང་ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་གྱི་ཁ་སང་ཕྱི་སྲིད་བློན་ཆེན་རང་ཐོག་ནས་ཨ་ནི་ད་སྤྱི་ཟླ་7་པའི་ཚེས་25་དང་26་ཉིན་གཉིས་རིང་ལ་ཡ་ཨ་ནི་རྒྱལ་ཁབ་ད་འདྲ་མིན་སྣ་ཚོགས་ཀྱི་ཆོས་དད་རང་དབང་དེ་གལ་ཆེན་པོ་བརྩི་གི་ཡོད་པའི་གི་བློ་མཐུན་གྱི་རྒྱལ་ཁབ་ཚོ་གི་བློན་ཆེན་ལྷན་ཚོགས་ཅིག་ཨ་ནི་དེ་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཚོགས་སྐོང་ཞུ་ཡ་ཡིན། ཨ་ནི་དེའི་སྐབས་ལ་ཡིན་ན་ཡང་དེ་ད་ག་བགྲོ་གླེང་གཅིག་པོ་བྱས་མེད། མཉམ་དུ་ལ་ཡ་ཨ་ནི་ད་ཅིག་གི་ནུས་པ་ཐོན་པའི་ཅིག་ང་ཚོ་ཤུགས་སྣོན་ག་རེ་རྒྱག་དགོས་འདུག་ཅིག་ལས་འགུལ་ག་རེ་བྱེད་དགོས་འདུག་དེའི་སྐོར་ལ་ང་ཚོ་གོ་བསྡུར་བྱས་ཡིན་ཟེར་བྱས། ད་རེས་ཁ་སང་ཕྱི་སྲིད་བློན་ཆེན་རང་ནས་རྦད་དེ་ཤུགས་ཆེན་པོ་གསུངས་བཞག་ལ། ཨ་ནི་རྩ་བའི་ཁོ་རང་གསུང་ཡས་གཅིག་ལ་ཡང་ད་དེའི་ཆོས་ལུགས་རང་དབང་དང་འབྲེལ་བའི་དོན་ཚོགས་ཀྱི་ཐོག་ལ་ཡ་ཨ་ནི་ཨ་རི་གཞུང་གི་ལྷག་པར་དུ་སྲིད་གཞུང་ད་ལྟའི་སྲིད་གཞུང་གི་ཐོག་ནས་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ག་རེ་ཟེར་ན་ཨ་རི་ནང་ལ་ཡ་ཁོ་རང་ཚོ་སྔོན་མ་ནས་ཡུ་རོབ་ནས་ཚུར་ཕེབས་ཡས་ཀྱི་རྐྱེན་རྩ་གཙོ་བོ་འདྲ་པོ་དེ་ཨ་ནི་ཆོས་ལུགས་རང་དབང་མེད་པའི་དང་རང་དབང་དོན་དུ་གཉེར་བྱས་ཡོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ག་པར་ཡིན་ན་ཡང་བོད་གཙོས་པའི་ལུང་པ་ག་པར་ཡིན་པ་ཡིན་ན་ཡང་དེ་ང་ཚོ་སྲུང་སྐྱོབ་བྱེད་དང་དེའི་སྒང་ལ་ཡ་ཚུར་གཅིག་གི་ད་རྒྱལ་ཁབ་སོ་སོའི་གི་གཉའ་གནོན་གྱི་བཙན་གནོན་འདྲ་པོ་དེ་འདྲ་ཡོད་ན་དེ་ཨ་ནི་ཕར་ཕྱིར་རྒོལ་འདྲ་པོ་ག་འདྲས་བྱེད་ཐུབ་ཀྱི་འདུག་ པུ་ཤི་བེག་ཟེར་རོ་དེ་ཚོ་ག་རེ་བྱེད་དགོས་འདུག་དེ་ཚོ་ཐོག་ལ་ཡ་ཁོང་ཚོ་ཆ་བཞག་ཡིན་ཟེར་བྱས་དེ་འདྲ་དེ་གསུང་གི་འདུག་ལགས་ལགས། འདི་མཐའ་མ་དེ་མདོར་བསྡུས་ཅིག་གསུངས་འདུག་དཔེར་ན་ད་ཅིག་ཆོས་དད་རང་དབང་གྲོས་ཚོགས་ཀྱི་ཡང་ཅིག་གི་ལས་དོན་ཐོག་ནས་ཆོས་དད་རང་དབང་རེད། ད་ག་ནང་བཞིན་ཡང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་སོགས་པ་དང་གང་ལྟར་ཅིག་གི་བོད་ཀྱི་གནད་དོན་དེ་ཕྱོགས་མང་པོ་ཅིག་ནས་ཞུ་གཏུག་བྱེད་ས་ཡོད་པ་དེ་ཆགས་དུས་ཙམ་པ། ཅིག་ད་སྐུ་ངོ་དེ་ཟླ་བ་ཁ་ཤས་ཅིག་གི་ཕྱག་ལས་གནང་བའི་བརྒྱུད་རིམ་འདིའི་ཁྲོད་ནས་ཅིག་ནུས་པ་ཆེ་ཤོས་སྤུངས་ཐུབ་ས་ག་རེ་སྒང་ལ་ཡོད་པ་ཅིག་གཟིགས་ཀྱི་ཡོད་ན་ཐུང་ཐུང་ཅིག་གསུངས་གནང་། ད་ད་ལྟའི་ཆ་ལ་ཡ་སྲིད་གཞུང་ཁོ་རང་གི་གལ་ཆེའི་ནང་གི་གལ་ཆེ་བརྩི་སྟངས་འདྲ་བོ་གཅིག་འགྲོ་བ་མིའི་ཐོབ་ཐང་དང་མཉམ་དུ་ལ་ཆོས་ལུགས་ཆོས་དད་ཀྱི་རང་དབང་དེ་ཤུགས་ཆེན་པོ་རེད་ཤག་དེ་བྱེད་དུས་དེ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་གལ་ཆེན་པོ་ཞེ་པོ་བརྩི་དུས་ཙམ་ང་ཚོ་མནའ་ཐོག་བཙན་འགེལ་གནང་ཡས་དེ་རེད་ལ། གཞི་རྐང་ད་ལྟ་སྲིད་གཞུང་དེ་གི་ད་ང་ཚོ་འདས་པའི་ཟླ་བ་ཁ་ཤས་ང་རེད་འདུག་བལྟས་དུས་ཙམ་པ་དང་པོ་ཉིད་ལ་ཡ་ཨ་ནི་ཡང་ཅིག་དངུལ་གྱི་དཔལ་འབྱོར་ཐོག་ནས་རོགས་སྐྱོར་ས་ཡ་3་ད་ལོ་ཐོལ་པ་རག་ཡས་དེ་རྗེས་ལ་ཡ་ཨ་ནི་ཕྱི་སྲིད་ལས་ཁུངས་རང་ནས་སྙན་ཐོ་ཡང་འགྲོ་བ་མིའི་ཐོབ་ཐང་ཐོག་ལ་བཏོན་གནང་ཡ་ད་གིན་གསུངས་པ་ནང་བཞིན་ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་ཡང་འཁྲུངས་སྐར་སྐབས་ལ་ཁོ་རང་ཚོས་རྦད་དེ་གསལ་བསྒྲགས་འགྲེམས་སྤེལ་གནང་ཡས། དེ་ནས་ཁ་སང་གྲོས་ཚོགས་ཐོག་ལ་ཡིན་པ་ཡིན་ན་ཡང་གྲོས་ཚོགས་གོང་མའི་གི་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཐོག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་སྤྱི་མོས་ཐོག་གྲོས་ཆོད་བཞག་པ་དེ་ཚོ་འདུག་བལྟས་དུས་ཙམ་པ་ཅིག་དེ་སྒང་ལ་དོ་སྣང་ཆེན་པོ་ ཕྱི་སྲིད་ལས་ཁུངས་ནང་ལོགས་ལ་དམིགས་བསལ་སྐུ་ཚབ་བསྐོ་བཞག་ད་ལྟ་ཡོད་མ་རེད། བོད་དོན་འབྲེལ་མཐུད་དམིགས་བསལ་སྐུ་ཚབ་འདིའི་ཐོག་ལ་ཡང་བཀའ་མོལ་གལ་ཆུང་ཨ་ཡོད། ད་ད་ལྟ་དམིགས་བསལ་ད་ནམ་རྒྱུན་ང་ཚོ་ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད། ད་དེ་སྔ་ཨ་ནི་ཕྱི་སྲིད་བློན་ཆེན་རང་མེད་པ་ཡིན་ཙང་ཨ་ནི་ཁོང་ཚོས་ཅིག་དེ་ག་ལ་ཡ་ལག་ལེན་འཁེལ་མ་ཐུབ་པ་ཚོ་ཅིག་གསུང་གི་འདུག་བྱས་ཙང་ད་ཁ་སང་ང་ཚོས་དེ་སྐོར་ལ་ཡང་བསྐྱར་དུ་ཞུ་སྐུལ་བྱེད་ཡ་དེ་འགོ་འཛུགས་བྱས་དེ་བྱས་ཡོད། ད་མགྱོགས་པོ་བསྐོ་བཞག་གནང་མ་ཡོང་བསམ་པའི་རེ་བ་འདྲ་པོ་ཞིག་ཞུ་གི་ཡོད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ང་ཚོར་ལས་རིམ་དང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཤེས་རབ་དགའ་ཚལ་སློབ་གླིང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་ཉིན་གཉིས་ཀྱི་དུས་དྲན་སྲུང་བརྩིའི་མཛད་སྒོ་གྲུབ་རྗེས། ཕྱི་ཟླ་5་པའི་ཚེས་28་ཉིན་ཤེས་རབ་དགའ་ཚལ་གླིང་གི་དགེ་སློབ་དང་སློབ་ཟུར་བཅས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་སྤངས་ཏེ་བོད་ཆོལ་གསུམ་ཆིག་སྒྲིལ་གྱི་ཐོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་ནི་ཚང་མའི་ལས་འགན་ཡིན་པ་བཀའ་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གསན་རོགས་གནང་། དེ་ཡང་ཕྱི་ཚེས་26་ནས་27་བར་ཉིན་གཉིས་རིང་རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་དུ་གནས་ཡོད་པའི་ཤེས་རབ་དགའ་ཚལ་སློབ་གླིང་དབུ་བརྙེས་ནས་མི་ལོ་25་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ཏེ། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་28་ཉིན་ཤེས་རབ་དགའ་ཚལ་སློབ་གླིང་གི་ད་ལྟ་ཡི་དགེ་ལས་སློབ་མ་དང་སྔོན་མ་ཡི་དགེ་ལས་སློབ་མ་ཟུར་པ་སོགས་ཁྱོན་མི་གྲངས་450་ཙམ་ཞིག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གཟིམ་ཆུང་མཇལ་ཁ་གནང་ནས། ང་ཚོ་བཙན་བྱོལ་བ་ཆགས་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་མིན་འདི་འདྲ་ཞིག་གསུངས་འདུག་རྒྱ་གར་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་ཡག་གི་རྒྱུ་མཚན་གཙོ་བོ་དེ། ང་ཚོ་བོད་ནང་ལ་ད་སོ་སོའི་ལུང་པའི་ནང་ལོགས་ལ་ཡ་ཅིག་གི་ཆོས་དང་རིག་གཞུང་དེ་ཚོའི་གྲས་དེ་ང་རང་ཚོ་རང་དབང་ཆ་ཚང་ཡོད་པ་ཅིག་གིས་བདག་པོ་རྒྱབ་ཐུབ་ཡག་མེད་མཁན་ཞིག་ཆགས་ཤེས་སོང་ང་། གང་ལྟར་བོད་པས་བོད་པའི་ཞེན་ཁོག་ཚོ་ལ་ཡ་རྒྱ་མིའི་ཞེན་ཁོག་བྱེད་དགོས་ཅིག་ཤེས་སོང་ང་། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་མཐོང་ཆུང་བྱས། རྒྱ་ཡི་རིག་གཞུང་ཟེར་ན་ཞེ་པོ་ཅིག་ཡོད་རེད་ཟེར་ལབ་ནས། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། མ་འོངས་པར་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་གྱི་ཐོག་ནས་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་རྒྱུ་ང་ཚོ་ཚང་མ་ཡི་ལས་འགན་ཡིན་སྐོར་འདི་འདྲ་ཞིག་གསུངས་འདུག་དེ་སྔ་ཡིན་ནའི་ལོ་སྟོང་ཕྲག་གི་རིང་ལ་ཡ་སངས་རྒྱས་པའི་ཆོས་བོད་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་བོད་ཀྱི་དཀའ་ལས་བརྒྱབ་ནས་བདག་པོ་རྒྱག་མཁན་དེ་ཕལ་ཆེར་ཁམས་པ་དང་ཨ་མདོ་ཤུགས་ཆེ་སྟེ། 50 59་ལོ་ལ་ང་ཚོ་རྒྱ་གར་ལ་ཐོག་མར་སླེབས་པའི་ཁ་ཐུག་ལ་གདན་ས་གསུམ་གྱི་མཁན་པོ་དང་ཨ་ནི་མཁན་པོ་མཁན་ཟུར་དང་ཨ་ནི་དཔེ་ཁྲིད་དགེ་རྒན་གྲྭ་ཚོ་མང་ཆེ་ཁམས་པ་རེད་འདུག་ཨ་ནི་ཨ་མདོ་ག་རུ་ཡོད་རེད། དབུས་གཙང་ཁུལ་ནས་དགེ་བཤེས་ཟ་ཉུང་ཉུང་རེད་ཤག་ཟ་ཉུང་ཉུང་རེད་ཤག་ཤེས་སོང་། ས་དེ་འདྲ་ཡིན་དུས་དེ་སྔ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་རྒྱ་སྡེ་བོད་སྡེ་ག་རེ་ཡིན་ནའི་མེད་ནའི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་གཙོ་བོ་དེ་ཁམས་པ་དང་ཨ་མདོ་ཆགས་བསྡད་ཡོད། ཤེས་སོང་། ད་ང་ཚོ་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། ཤེས་སོང་། ཅིག་དབུས་པ་རེད་ཟེར་རོ། གཙང་པ་རེད་ཟེར་རོ། ཅིག་ཨེ་ནི་ཁམས་པ་རེད་ཨ་མདོ་རེད་ཟེར་ནས་ང་ཚོ་འདུག་ཟེར་ཡ་ཅིག་འཐེན་འཁྱེར་བྱེད་ཡ་བཟོ་འདྲ་དེ་རྦད་དེ་རྗེས་ལུས་རེད། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་སིལ་བུར་ཐོར་གྱི་རྒྱ་གུང་ཁྲན་གྱི་བཀའ་དྲིན་ལ་བརྟེན་ནས་སླར་ཡང་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཆགས་ཡོད་སྐོར་གསུངས་འདུག་ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་དེ་ཚོ་ཡོད་པའི་ཁ་ཐུག་ལ་ཆོལ་ཁ་གསུམ་གཅིག་གྱུར་གྱི་དབུ་ཁྲིད་གནང་སྟེ་བཞུགས་པ་རེད། དེ་དུས་བོད་སྟོབས་དང་ལྡན་པ་བྱས་ནས་རྒྱ་ནག་ལ་དམག་ཚར་མང་པོ་བརྒྱབ་འདུག་བ། ཤེས་སོང་བ། དེ་ནས་མངའ་བདག་ཁྲི་རལ་ཨེ་ནི་དགུའི་བཅུས་བྱས། འདུག་སེ་བཀྲོངས། རྒྱལ་པོ་གླང་དར་མ་དེ་བ་ནས་མར་བྱས་ནས་ཨེ་ནི་བོད་སིལ་བུ་ཆགས། བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་སྟོབས་ཤུགས་ཉམས་པ་རེད། ཤེས་སོང་། ད་འདའི་དུས་ཚོད་དེ་ངས་དེ་འདྲ་དྲན་ཡིན་དྲན་གྱི་ལ་བཤད་ཀྱི་ཡོད། རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཆགས་ཡོད་ད། མ་རེད་པས་ཡ། ཡང་ངས་སྦོ་ཤོག་ཏོག་བཤད་པ། བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡག་གི་རྐྱེན་རྩ་གཅིག་ངས་བྱས་ཡོད་ད། རེད་མ་རེད། ག་ད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེ་སྔོན་དགའ་ལྡན་ཕོ་བྲང་གི་འོག་གི་བོད་དང་། རྒྱ་སྡེ་ཁོངས་ཀྱི་བོད་ཞེས་དབྱེ་བ་ཕྱེ་བཞིན་ཡོད་ཀྱང་། བོད་མི་རྣམས་རྒྱ་གར་ལ་འབྱོར་རྗེས། བོད་གངས་ཅན་པ་ཞེས་པའི་མིང་ཚིག་དེའི་འོག་ཆོལ་ཁ་གསུམ་དེ་དབྱེ་བ་མེད་པ་ཞིག་ནས་བསྡད་ཡོད་སྐོར་བཀའ་སློབ་གནང་འདུག་ཕྱི་ལོ་1993ལོར་ཐོག་མར་སློབ་གྲྭ་དེ་གསར་འཛུགས་སྐབས་སུ། སྐྱ་ཤོག་སློབ་གྲྭ་ཟེར་བ་དང་། ཕྱིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཤེས་རབ་དགའ་ཚལ་སློབ་གླིང་ཞེས་མཚན་གནང་ཡོད་པ་རེད། ཤེས་རབ་དགའ་ཚལ་སློབ་གླིང་འདི་གསར་འཛུགས་བྱས་པ་ནས་བཟུང་། ད་བར་ཁྱོན་སློབ་ཕྲུག་གྲངས་7481བྱུང་ཡོད་པ་དང་། ཕྱི་ལོ་2004ཡས་མས་སུ་སློབ་གྲྭ་ཡི་ནང་སློབ་སྦྱོང་གནང་བཞིན་པ། སློབ་ཕྲུག་གྲངས་800ཡས་མས་ཤིག་བྱུང་ཡོད་ཀྱང་། ཕྱི་ལོ་2008ཙམ་ནས་བཟུང་སྟེ། བོད་ནས་སློབ་ཕྲུག་ཡོང་མཁན་ཇེ་ཉུང་དུ་ཕྱིན་པའི་རྐྱེན་གྱིས། ད་ལྟའི་ཆར་ཤེས་རབ་དགའ་ཚལ་སློབ་གླིང་ནང་། སློབ་སྦྱོང་གནང་བཞིན་པ་སློབ་མ་80ཙམ་ལས་མེད་པ་རེད་འདུག་སེམས་ཅན་ཚེ་ཐར་བཏང་བའི་མིང་གི་ཐོག་ནས་མང་ཚོགས་ཁྲོད་སྒོར་མོ་བསྡུ་རུབ་ཀྱི་མགོ་སྐོར་གཏོང་བཞིན་པའི་སྐྱེས་པ་ཞིག་འཛིན་བཟུང་བྱས་ཡོད་པ། ལྷ་སའི་སྤྱི་བདེ་ལས་ཁུངས་ཀྱིས་གནས་ཚུལ་སྤེལ་འདུག་ཕྱི་ཟླ་5པའི་ཚེས་26ཉིན་བོད་ཀྱི་རྒྱལ་ས་ལྷ་ས་སྤྱི་བདེ་ལས་ཁུངས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཉེ་ཆར་བོད་མི་ཞིག་གིས་མ་དངུལ་བསྡུ་རུབ་ཀྱིས་ལུག་གྲངས་100ལྷག་ཉོས་ཏེ་ཚེ་ཐར་གཏོང་བཞིན་པའི་སྙིང་རྗེ་ཆེ་མདོག་གིས་བསྟན་པའི་བརྙན་ཐུང་ཞིག་སྐད་འཕྲིན་དྲ་ལམ་ཁག་ཏུ་བརྒྱུད་སྤེལ་བྱས་ཡོད་པ་དང་། གྲོང་པ་མི་ཉུང་བ་ཞིག་གིས་དེ་མཐོང་རྗེས་འཚང་ཁ་ཤིག་ཤིག་གིས་དངུལ་གྱི་ཞལ་འདེབས་མང་པོ་སྤྲོད་བཞིན་ཡོད་པ་ལྷ་ས་གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱིས་ཤེས་རྟོགས་བྱུང་རྗེས་རྟོག་ཞིབ་ཀྱི་ལས་དོན་སྤེལ་བ་བརྒྱུད། དེ་ནི། དཔལ་དགའ་རྒྱལ་མོ་ཟེར་བའི་མི་ཞིག་གིས་སྲོག་བླུའི་མིང་གི་ཐོག་ནས་མི་མང་ལ་མགོ་སྐོར་གཏོང་བར་དོགས་གཞི་ཡོད་པ་ཤེས་རྟོགས་བྱུང་བ་དང་། ད་ལྟ་གྱོད་དོན་དེའི་ཐད་རྩིས་ཞིབ་བྱེད་མུས་ཡིན་པ་དང་། གོང་བརྗོད་དོགས་ཡོད་མི་སྣ་དེ་ཁྲིམས་ལྟར་འཛིན་བཟུང་བྱས་འདུག་པ་མ་ཟད་བཀག་ཉར་འོག་ཡོད་འདུག་ཁྲིམས་འགལ་གྱི་ལམ་ནས་བསྒྲུབས་པའི་རྒྱུ་ནོར་བསྡུ་རུབ་བྱས་པ་ཁག་གཞུང་བཞེས་གཏོང་རྒྱུ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལྷ་ས་སྤྱི་བདེ་ལས་ཁུངས་སུ་ཁ་པར་ཐོག་གནས་ཚུལ་དེ་བདེན་པ་ཡིན་མིན་སྐད་ཆ་དྲིས་སྐབས། དྲ་རྒྱའི་ཐོག་བཀོད་པའི་གནས་ཚུལ་དེ་རང་ཡིན་པ་ལན་འདེབས་བྱས་ཡོད་པ་རེད། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཨ་མི་རི་ཀའི་ནང་གི་ཨེ་ཤེ་ཡའི་སྒྱུ་རྩལ་ཚོགས་པ་ཞིག་གིས་རང་དབང་གི་བྱ་དགའ་ཞིག་ཕུལ་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལོས་ཨན་ཇེ་ལིས་གྲོང་ཁྱེར་ནང་དུ་Visual Artists Guild་ཞེས་པའི་སྒྱུ་རྩལ་མཐུན་ཚོགས་ཀྱིས་ལོ་ལྟར་རྒྱ་ནག་གཙོ་བོར་གྱུར་བའི་ཆབ་སྲིད་བཙོན་པར་ཆེ་བསྟོད་ཞུ་བའི་ཁྲོད། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་རང་དབང་ཐོབ་པ་དེར་སྲུང་བརྩི་གནང་ཡོད་ཅིང་། དེ་ཡང་ཕྱི་ཟླ་5པའི་ཚེས་29ཉིན་འཚོགས་པའི་ཚོགས་འདུ་དེའི་ཐོག་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་རྒྱ་རིགས་ཨན་ལའོ་ལགས་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འབྲེལ་ཡོད་ཇེམ་སི་ཛི་མ་མན་ལགས། དེ་བཞིན་ཁ་ལི་ཧྥོར་ནི་ཡ་ནས་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་དང་དོན་གྲུབ་དབང་ཆེན་ལགས་ཀྱི་ནང་མིར་རོགས་འདེགས་གནང་མཁན་ཇི་ཝཱ་ནི་ཝེ་སེ་ལོ་ལགས་ཀྱི་ནང་མི་བཅས་དང་། ལྷོ་ཁ་ལི་ཧྥོར་ནི་ཡ་བོད་རིགས་བཅས་མི་གྲངས་100སྐོར་ལྷག་འདུ་འཛོམས་ཀྱི་སར། དོན་གྲུབ་དབང་ཆེན་ལགས་ནས་བོད་ནང་གི་གནས་སྟངས་སྐོར་སྙན་སྒྲོན་གནང་ཡོད་པ་དང་། བོད་མི་ཚོར་རྒྱ་ཡི་བཙོན་ཁང་ནང་དུ་དབྱེ་འབྱེད་ཤུགས་ཆེ་ཡོད་པ་སོགས་བོད་མིའི་དཀའ་སྡུག་ཁག་ངོ་སྤྲོད་གནང་བ་དང་། ཁོང་གིས་འཇིགས་བྲལ་གློག་བརྙན་གཟིགས་འབུལ་གྱིས་དེའི་བརྒྱུད་རིམ་ཁག་ངོ་སྤྲོད་གནང་ཡོད་པ་རེད། སྒྱུ་རྩལ་མཐུན་ཚོགས་ཀྱི་ཚོགས་པ་དེའི་ངོས་ནས་ཕྱི་ལོ་2013ལོར་དོན་གྲུབ་དབང་ཆེན་ལགས་སུ་སྨྲ་བརྗོད་རང་དབང་གི་བྱ་དགའ་ཞིག་གནང་ཡོད་པ་དེ་ཁོང་གི་སྐུ་ཟླ་ལྷ་མོ་མཚོ་ལགས་ནས་རྒྱས་བཤད་གནང་ཡོད་པ་ལྟར། ལྷ་མོ་མཚོའི་ལགས་ནས་དོན་གྲུབ་དབང་ཆེན་ལགས་སུ་འབུལ་བཞེས་གནང་བ་དེ་འདྲ་བྱུང་ཡོད་པ་རེད། དྲུག་བཞིའི་དོན་རྐྱེན་སྲུང་བརྩི་ཞུས་པའི་ལས་རིམ་དེའི་ཐོག་རྒྱ་མི་རིགས་ལས་གྲུབ་པའི་དམངས་གཙོ་དོན་གཉེར་བ་ཚོས་དོན་གྲུབ་དབང་ཆེན་ལགས་དང་ལྷན་དུ་སྔ་ལོ་བཙོན་ནས་གློད་གྲོལ་གྱིས་འདི་ལོ་ཨ་མི་རི་ཀའི་ནང་འབྱོར་བ། ལོ་13རིང་ལ་བཙོན་འཇུག་ཕོག་པའི་འགྲོ་བ་མི་ཡི་ཐོབ་ཐང་ལས་འགུལ་བ་ཀྲང་ལིན་ལགས་དང་། དེ་བཞིན་རྒྱ་གཞུང་གིས་འཛིན་བཟུང་བྱས་པའི་ཁྲིམས་རྩོད་པ་ཝང་ཅོན་ཀྲང་གི་བཟའ་ཟླ་ལི་ཝེན་ཀྲུའུ་བཅས་ལ་ཡང་ཆེ་བསྟོད་ཞུས་ཡོད་པ་རེད། གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་ཡིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཕྱི་ཟླ་5པའི་ཚེས་31ཉིན་འགོ་བཙུགས་རྒྱུའི་ཀོ་ནི་ཕ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུ་ཡིན་པ་རེད། རྩེད་འགྲན་དེ་ཉིན་གྲངས་10འི་རིང་བྱེད་རྒྱུ་ཡིན་ཞིང་ཁྱོན་རུ་ཁག་16ཡོད་འདུག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀོ་ནི་ཕ་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུ་ད་རེས་ཐེངས་མ་དང་པོ་དེ་ཡིན་པ་རེད། བོད་པའི་རུ་ཁག་གི་འགྲན་བསྡུར་དང་པོ་དེ་ཨབ་ཁ་ཛི་ཡ་དང་མཉམ་དུ་ཡིན་ཞིང་རུ་ཁག་དེ་དྲག་གྲས་ཤིག་ཏུ་ངོས་འཛིན་བྱེད་བཞིན་ཡོད་འདུག་བུད་མེད་ཀྱི་ལེ་ཚན་ནང་ཁུ་ཚུར་དྲག་རྩེད་རྩེད་མོ་བ་བོད་རིགས་བསྟན་འཛིན་པད་མ་ལགས་སུ་རྒྱ་གར་དང་རྒྱལ་སྤྱིའི་འགྲན་རྩེད་ཁག་གི་ནང་ད་བར་གཟེངས་རྟགས་རིམ་པ་ཐོབ་ཡོད་ཅིང་། ཁོང་ནི་བཙན་བྱོལ་ནང་གི་བོད་རིགས་བུད་མེད་དྲག་རྩལ་ཐོག་ཆེད་ལས་པ་གནང་མཁན་གྲགས་ཆེ་ཤོས་དེ་ཆགས་ཡོད་པ་རེད། ལོ་རྒྱུས་རྒྱས་པ་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་དེས་ད་བར་བོད་པའི་སྤྱི་ཚོགས་ཀྱི་ནང་བྱུང་མྱོང་མེད་པའི་དྲག་རྩལ་སྣ་འཛོམས་དང་ཁུ་ཚུར་འདེགས་འབུད། བད་ཀ་སོགས་རྩེད་རིགས་ཀྱི་སྒྱུ་རྩལ་འདྲ་མིན་གྱི་ནང་ཕུལ་བྱུང་གྲུབ་འབྲས་ཐོན་བཞིན་པའི་བོད་པའི་བུ་མོ་བསྟན་འཛིན་པད་མ་ལགས་ཀྱི་སྐོར་ཡིན། བསྟན་འཛིན་པད་མ་ལགས་ཁུ་ཚུར་དྲག་རྩལ་རྩེད་མོར་དོ་སྣང་སླེབས་ཡ་དེ་རང་ཉིད་ཆུང་དུས་ནས་རྩེད་མོ་དེར་དགའ་ཞེན་ཡོད་པའི་ཁར། ཁོང་གིས་བོད་པའི་གཞོན་སྐྱེས་ཚོར་རྩེད་མོའི་སྒྱུ་རྩལ་གྱི་ནང་མཉམ་ཞུགས་དང་མི་ཚེའི་ནང་མཐོང་རྒྱ་ཆེ་རུ་གཏོང་ཐབས་ཀྱི་ལམ་སྟོན་གནང་རྒྱུའི་ཆེད་དུ་རེད་འདུག། ཀིག་བོག་སིང་ལ་དབྱིངས་སླེབས་དེ་ད་ཆུང་ཆུང་ནས་ད་ག་ལབ་དགོས་རེད། མོ་ཧ་མད་ཨ་ལི་དང་ཁོང་ཚོ་ལ་ལྟ་བྱས་ཨ་ནི་ག་ལབ་སེམས་ཤུགས་རོ་སླེབས་བྱས། ཨ་ནི་འདི་རྩེད་མོ་ཅིག་མ་འདྲ་ཞིག་འདུག་བསམ་མི་ཞིག་འདུག། ཨ་ནི་སོ་སོ་གི་འདོད་པ་ཡོད་རྒྱུ་བྱས། ཨ་ནི་རྩེད་མོ་འདི་ཁོ་རང་ངང་ལ་འགྲོ་ཐུབ་ན་ཨ་ནི་མ་འོངས་པ་གཞོན་སྐྱེས་མང་པོ་ཅིག་ལ་གོ་སྐབས་མང་པོ་ཞིག་རག་ས་རེད་བསམ་སོང་། ཨ་ནི་རྒྱ་གར་དང་མཉམ་དུ་རྩེད་མོ་རྩེ་དང་ལས་ཀ་བྱས་ཡིན་ན་རེད། གོ་སྐབས་རག་ཡིན་ན་རེད། རྒྱ་གར་གཞུང་གི་ཐོག་ནས་ལས་ཀ་རག་ཡིན་ན་རེད། གོ་སྐབས་རག་ཡིན་ན་རེད། ཚང་མ་ལ་ཕན་ཡག་པོ་ཐོགས་ས་རེད་བསམ་གི། ད་དེ་འདྲ་ང་ཚོ་བོད་པ་ཡི་ཕྲུ་གུ་གཞོན་སྐྱེས་ཚང་མ་ཚོ་ལ་འདི་ཚོ་ཅིག་བསམ་བློ་བཏང་ནས་འདི་ནང་ལ་འཛུལ་བ་དང་ནི་དབྱིངས་སླེབས་པ་དེ་ཡིན། བསྟན་འཛིན་པད་མ་ལགས་འདི་ལོ་2018ལོའི་ཕྱི་ཟླ་3པའི་ནང་ཐའི་ལེན་ནང་འཚོགས་པའི་རྒྱལ་སྤྱིའི་ཐའི་དྲག་རྩལ་འགྲན་བསྡུར་ཐེངས་གསུམ་པའི་སྐབས། རྒྱ་གར་གྱི་རྩེད་འགྲན་པའི་མིང་ཐོག་ནས་འགྲན་བསྡུར་ནང་འཛུལ་ཞུགས་གནང་སྟེ་ཁོང་ལ་དངུལ་གྱི་རྟགས་མ་གཉིས་ཐོབ་གནང་བཞག། 2017ལོར་ཁོང་ལ་རྒྱལ་ས་བེང་ཀོག་ནང་རྒྱལ་སྤྱིའི་ཐའི་དྲག་རྩལ་འགྲན་བསྡུར་ཐེངས་གཉིས་པའི་སྐབས་སུ་ཟངས་ཀྱི་རྟགས་མ་ཐོབ་གནང་ཡོད་པ་རེད། ཁོང་ཁུ་ཚུར་དྲག་རྩལ་འགྲན་རྩེད་པ་གནང་རྒྱུའི་མི་ཚེ་ནང་གི་རྨི་ལམ་དེ་2013ལོར་འབྲས་ལྗོངས་གཞུང་གི་གཞི་རིམ་སློབ་གྲྭའི་ནང་ཡོད་དུས་ནས་བྱུང་སྟེ། 2016ལོར་བསྟན་འཛིན་པད་མ་ལགས་ཀྱིས་སེམས་ཐག་གཙང་བཅད་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་འབྱོར་བའི་རྗེས་སུ་ཨིན་དི་ར་གྷན་དྷིའི་རྒྱལ་ཡོངས་རྩེད་ཁང་དུ་སྦྱོང་བརྡར་དངོས་སུ་འགོ་འཛུགས་གནང་བའི་མཐར། རྒྱ་གར་གྱི་མངའ་སྡེའི་བུད་མེད་ཀྱི་ཁུ་ཚུར་དྲག་རྩལ་འགྲན་བསྡུར་ཐེངས་བཞི་པའི་ཐོག་བསྟན་འཛིན་པད་མ་ལགས་སུ་གསེར་གྱི་རྟགས་མ་ཐོབ་གནང་འདུག། ཡང་ལོ་ད་གའི་ཕྱི་ཟླ་5པར་ཁུ་ཚུར་དྲག་རྩལ་འགྲན་བསྡུར་གྱི་ནང་ཁོང་ལ་བསྐྱར་དུ་དངུལ་གྱི་རྟགས་མ་ཐོབ་ཡོད་པ་སོགས། རྒྱ་གར་གྱི་མངའ་སྡེ་ལྡི་ལི་མཚོན་པའི་རྒྱལ་ཡོངས་དྲག་རྩལ་རྩེད་འགྲན་རིམ་པའི་ནང་གསེར་དངུལ་ཟངས་གསུམ་གྱི་རྟགས་མ་རིམ་བཞིན་ཐོབ་གནང་འདུག། བསྟན་འཛིན་པད་མ་ལགས་ཀྱིས་ད་བར་རྒྱལ་སྤྱི་དང་རྒྱལ་ནང་རྩེད་འགྲན་ཐེངས་19ཙམ་གྱི་ནང་མཉམ་ཞུགས་གནང་བའི་ཁྲོད་རྟགས་མ་མ་ཐོབ་པ་གཅིག་ཀྱང་བྱུང་མི་འདུག། འགྲན་བསྡུར་ནང་གཟེངས་སུ་ཐོན་རྒྱུར་རང་ངོས་ནས་གདོང་ལེན་གནང་རྒྱུ་དཀའ་ངལ་དེ་ཙམ་མེད་ན་ཡང་། ཕྱི་རྒྱལ་ཡུལ་ཁག་ཏུ་རྒྱལ་སྤྱིའི་འགྲན་བསྡུར་ནང་མཉམ་ཞུགས་གནང་བར་ཕེབས་སྐབས། འགྲུལ་བཞུད་ཡིག་ཆ་དང་ཐོངས་མཆན་གྱི་ཐོག་ནས་དཀའ་ངལ་ཕྲན་བུ་འཕྲད་བཞིན་ཡོད་པ་བསྟན་འཛིན་པད་མ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་ད་འདིར་བྱ་དེ་ཁ་ཤས་ལ་ན་ངེད་ཀྱིས་ད་བོད་པའི་ལག་དེབ་ཁོ་ར་འཁྱེར་དགོས་ར། IC འཁྱེར་ནས་འགྲོ་གི་ཡོད། ཨ་ནི་IC སྒང་ལ་བི་ཟ་ཞུ་ཡས་ད་དེ་ཚོ་ལ་དཔེ་དཀའ་ལས་ཁག་པོ་འདུག། རྒྱ་གར་གྱི་གཞུང་གི་ན་རེད། བོད་པ་རྒྱ་གར་མང་པོ་ཅིག་ཡོད་རེད། ད་བོད་པ་ཚང་མ་གིས་ཁོང་ཚོ་གིས་རོགས་པ་བྱས་ནས་ད་འདི་མཚམས་མཚམས་ཏིས་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག། ཡིན་ནའི་ག་ལབ་དགོས་རེད། རྒྱ་གར་གཞུང་ཁོ་རང་གིས་ད་ཆོག་མཆན་འདྲ་བོ་ཅིག་བྱས། ཨ་ནི་མཉམ་དུ་རྩེད་མོ་རྩེ་ཡས་ཀྱི་མགྲོན་ཤོག་དང་ཚང་མ་ཡོད་ཡ་དེ་དུས་ཙམ་པ་ལ་ཨ་ནི་འདི་ག་ཞིག་དཀའ་ངལ་འཕྲད་ཀྱི་མི་འདུག། ཨ་ནི་ཏིས་ལས་སླ་འདུག། འོ་ཡིན་ཙང་ང་འདི་དཀའ་ངལ་འདི་མང་པོ་ཞིག་འཕྲད་ཀྱི་མི་འདུག། འགོ་དང་པོ་དེ་ལ་དཀའ་ངལ་འཕྲད་ཀྱི་འདུག། ཡིན་ན་རྗེས་རྗེས་ལ་ཨ་ནི་ཁོ་དཀའ་ངལ་དེ་ལ་གདོང་ལེན་སེལ་ཐུབ་ཀྱི་འདུག། ག་ཅི་ན་ན་ཚང་མ་གིས་སོ་སོ་གིས་ཅིག་གཞི་བྱས་དུས་ཙམ་པ་ལ་ཚང་མ་གིས་རོགས་པ་ཡག་པོ་བྱེད་ཀྱི་འདུག། འདི་ཡིན་ཙང་ཨ་ནི་དཀའ་ངལ་མང་པོ་ཡིན་འདི་དམིགས་བསལ་འདི་བྱུང་མི་འདུག། དམིགས་བསལ་ད་ག་རེ་ཤག་IC དེ་འཁྱེར་ནས་ངས་རྩེད་མོ་རྩེ་ག་འགྲོ་གི་རེད། འོ་འདི་དཀའ་ངལ་མ་གཞི་གཞན་པ་དམིགས་བསལ་དཀའ་ངལ་འདི་མེད། རྒྱ་གར་ཡིན་ན་རེད། ཚང་མ་ཡིན་ན་རེད། ས་པོ་ཊི་དཔེ་ཡག་པོ་འདུག། འབྲས་ལྗོངས་སྒང་ཏོག་ཁུལ་བོད་པའི་ཕ་མ་གཉིས་ལ་སྐྱེས་པའི་བུ་མོ་བསྟན་འཛིན་པད་མ་ལགས་ཆུང་དུས་ལོ་3གྱི་ཐོག་ཁོང་གི་ཨ་མ་ལགས་འདས་གྲོངས་ཕྱིན་པ་དང་། དེ་ནས་ལོ་7ལ་སླེབས་དུས་པཱ་ལགས་གཤེགས་བྱས། ཆུང་ཆུང་ནས་ཕ་མ་གཉིས་ཀ་མེད་པ་ཆགས་ཏེ་ལུས་སེམས་གཉིས་ཀའི་དཀའ་ངལ་ཆེན་པོའི་འོག་འཚར་ལོངས་བྱུང་ཡོད་ཀྱང་། བློ་ནམ་ཡང་མ་ཞུམ་པར་ཁོང་གིས་དྲག་རྩལ་རྩེད་མོ་སྦྱོང་བརྡར་གྱི་ལམ་ནས་རྒྱལ་སྤྱིའི་ནང་བོད་མི་རིགས་དང་རྒྱ་གར་རྒྱལ་ཁབ་གཉིས་ལ་ཆེ་མཐོང་ཐོབ་རྒྱུར་དཀའ་སྤྱད་ཁུར་ལེན་གནང་བཞིན་ཡོད་པར་ཁོང་གིས་བསམ་དོན་འགྲུབ་པའི་མཐུན་རྐྱེན་སྦྱོར་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཚོས་བཀའ་དྲིན་བསམ་ཤེས་འདི་ལྟར་གནང་གི་འདུག། ཨ་ནི་ཝུ་ཤུ་ཊེ་ནིང་ཁོ་རང་གིས་ང་ལ་ཀིག་བོག་སིང་རྩེ་ཡིན་ན་རེད། MMA རྩེ་ཡིན་ན་རེད། བོག་སིང་རྩེ་ཡིན་ན་རེད། ཚང་མ་ཕན་ཐོགས་ཀྱི་འདུག། ཨ་ནི་ཁོ་རང་གཉིས་ཀྱིས་ད་ལྟ་བར་དུ་དཔེ་ཡག་པོ་བསླབས་སོང་ང་ལ་ར། ཨ་ནི་ཁོ་རང་གཉིས་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་ཡོད་ར། ཨ་ནི་ད་ལྟ་བར་དུ་སླེབས་པ་དེ་ལ་ང་ལ་རྒྱབ་གཉེར་གནང་མཁན་ཡིན་ན་རེད། ཚང་མ་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་དམིགས་བསལ་གྱི་ངེད་ཀྱི་ད་སྦྱིན་བདག་དེ་ཚོ་ལ་ONGC་ཀམ་པ་ནི་ཡིས་ང་ལ་སི་པོན་སར་ཤིབ་བྱེད་ཀྱི་ཡོད་རེད། ཟླ་བ་རྟག་པར་རེ་ཞིག་སི་ཀོ་ལར་ཤིབ་སྤྲད་འདི་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་ར་TNSA ཁོང་ཚོ་གིས་ང་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་ཡོད་རེད། དེ་འདི་ནང་བཞིན་BIR སི་པོར་ཊི་སི་ཀམ་པ་ནི་ལོ་གཅིག་རིང་ག་གཅིག་པུ་ང་ལ་འདི་རོགས་པ་བྱེད་ཀྱི་ཡོད་རེད། འདི་རོ་ཞིག་ཨ་ནི་དམིགས་བསལ་གྱི་ནི་ཐུགས་རྗེ་གནང་ངེད་ཀྱི་ལི་གལ་གའི་ཌེན་མན་ཇུ་ཤྲི་དཱ་ཡ་ནན་ཁོ་རང་གིས་ད་ད་ལྟ་བར་དུ་ང་ལ་སཔོ་ཊི་ཡག་པོ་དཔེ་བྱས་སོང་། དྲག་རྩལ་སྣ་མང་རྩེད་འགྲན་པ་བསྟན་འཛིན་པད་མ་ལགས་ནི་རྒྱ་གར་རྒྱལ་ཁབ་ཀྱི་ཕུལ་བྱུང་རྩེད་འགྲན་པ་ཞིག་ལ། རྒྱ་གར་གྱི་གསར་ཤོག་ཁག་མང་པོའི་ནང་ངོས་འཛིན་ཐོབ་ཡོད་པ་མ་ཟད། རྒྱལ་སྤྱིའི་རྩེད་འགྲན་ནང་བོད་རིགས་བུད་མེད་མཉམ་ཞུགས་གནང་མཁན་ཨང་དང་པོ་དེ་ཡང་ཆགས་ཀྱི་འདུག། བསྟན་འཛིན་པད་མ་ལགས་2016ལོར་དྲག་རྩལ་རྩེད་འགྲན་ཆེད་ལས་པ་མ་ཆགས་གོང་། ཅན་དི་གར་མཐོ་སློབ་ནས་གསར་འགོད་པའི་སློབ་སྦྱོང་གནང་བའི་རྗེས་སུ་བཞུགས་སྒར་རྡ་རམ་ས་ལར་ཧིན་དིའི་སྐད་ཀྱི་གསར་འགྱུར་ལས་ཁང་པན་ཇབ་ཀེ་སི་རི་གི་ནང་ལོ་ཤས་རིང་གསར་འགོད་པའི་ཕྱག་ལས་ཀྱང་གནང་འདུག་ལས་རིམ་འདི་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།